ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ། རྒྱ་ནག་སི་ཁྲོན་ཞིང་ཆེན་ནང་ས་འགུལ་བརྒྱུགས་ནས་མི་གྲངས་192རྐྱེན་འདས་དང་། མི་གྲངས་1000་ལྷག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་དང་། དེ་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་བཏོན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་འབྲེལ་བའི་ལོ་འཁོར་སྙན་ཐོའི་ནང་དུ། 2012ལོའི་ནང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་སུ་སོང་ཡོད་པ་གསལ་འདོན་བྱས་ཡོད་པའི་སྐོར་དང་། དེ་ནས་བལ་ཡུལ་ཕྱོགས་ནས་བལ་ཡུལ་ནང་གནས་སྡོད་བོད་མི་ཚོ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་དུ་འཇུག་རྒྱུ་མིན་པ་རྒྱ་ནག་གཞུང་ལ་ཁས་ལེན་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། རྒྱ་ནག་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་གཡག་རྔ་ཟེར་བའི་ས་ཁུལ་དུ་ཚེས་20ཉིན་གྱི་ཕྱི་དྲོ་ས་འགུལ་རྒྱུག་ཚད་7ཅན་ཞིག་བརྒྱབ་ནས། ད་ལྟའི་ཆར་མི་གྲངས་192རྐྱེན་འདས་དང་། མི་གྲངས་1000ལྷག་ལ་རྨས་སྐྱོན་ཕོག་འདུག་རྒྱ་སྐད་དུ་ཡ་ཨན་ནམ་བོད་སྐད་དུ་གཡག་རྔ་ཟེར་བའི་ས་ཁུལ་དུ་རྒྱུག་པའི་ས་འགུལ་དེའི་ཁྱབ་ཁོངས་སུ་གྲོང་ཁྱེར་12དང་རྫོང་28ཚུད་ཡོད་པས། ཡུལ་མི་འབུམ་བཞི་གི་འཚོ་གནས་ལ་གནོད་འཚེ་བྱུང་ཡོད་པ་རེད། གོང་ཞུས་ས་ཁུལ་དེ་དག་གི་ནང་དུ་ཁམས་དཀར་མཛེས་དང་རྔ་བ་ཡང་ཚུད་འདུག་ད་ལྟའི་བར་དུ་ཤེས་རྟོགས་བྱུང་བ་ལྟར་ན། ཁམས་དཀར་མཛེས་ཁུལ་དུ་མི་གསུམ་དང་དར་རྩེ་མདོ་རུ་མི་གཉིས་རྐྱེན་འདས་སུ་སོང་འདུག་གནོད་སྐྱོན་ཕོག་པའི་ས་གནས་སུ་བཟའ་ཆས་རིགས་དུས་ལྟར་མ་འབྱོར་བར་མི་མང་ལ་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་བོད་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ད་རེས་གཡག་རྔ་ས་ཁུལ་དུ་གནོད་འཚེ་བྱུང་རྗེས། བོད་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་ཚོས་བསྔོ་བ་སྨོན་ལམ་གནང་ཡོད་པ་དང་། རོགས་སྐྱོར་ཚོགས་པ་ཁག་ཅིག་གནོད་འཚེ་ཕོག་པའི་ས་གནས་སུ་རོགས་རམ་དུ་བསྐྱོད་ཡོད་ན་ཡང་། ལམ་ཁ་ནས་བཀག་འགོག་བྱས་ནས་ས་གནས་སུ་བཏང་མི་འདུག་ད་ལོ་ཕྱི་ཟླ་དང་པོའི་ཚེས་1ཉིན་རྒྱ་ནག་གི་ཉེན་རྟོག་པས་གློ་བུར་དུ་རེབ་གོང་མགར་རྩེ་ནས་ཡིན་པའི་བོད་རིགས་གཞོན་སྐྱེས་རྩོམ་པ་པོ་འཇིགས་མེད་ལགས་ཁོང་གི་གྲྭ་ཤག་ནས་འཛིན་བཟུང་བྱས་ཡོད་ཅིང་། སྐབས་དེར་ཁོང་གིས་གྲྭ་ཤག་སྔོག་བཤེར་བྱས་པ་མ་ཟད། རྩིས་འཁོར་སོགས་གཞུང་བཞེས་བཏང་ནས་ཁོང་བཙན་ཁྲིད་བྱས་པའི་གནས་ཚུལ་བྱུང་འདུག་དེ་ནས་བཟུང་ཟླ་བ་གསུམ་ལྷག་འགོར་ཡོད་ན་ཡང་། ཁོང་གི་ནང་མི་དང་ངོ་ཤེས་གྲོགས་པོ་རྣམས་ཀྱིས་ཁོང་གི་ད་ལྟའི་གནས་སྟངས་དང་ས་གནས་གང་དུ་བཀག་ཉར་བྱས་ཡོད་པ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་བྱུང་མེད་པ་རེད། མགར་རྩེ་འཇིགས་མེད་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་དགོས་དོན་གཙོ་བོ་ནི། ཁོང་གིས་ཉེ་ལམ་འགྲེམས་སྤེལ་བྱས་པའི་བཙན་པོའི་སྙིང་སྟོབས་ཀྱི་དཔེ་དེབ་གཉིས་པའི་ནང་དུ་ཆབ་སྲིད་ཀྱི་ནང་དོན་ཡོད་པ་ཉེས་འཛུགས་བྱས་ཡོད་པ་དང་། ཁོང་གིས་བརྩམས་པའི་དཔེ་དེབ་དེ་འགྲེམས་སྤེལ་བྱེད་རྒྱུ་ཡང་བཀག་འགོག་བྱས་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གི་མཚན་ཐོག་ནས་འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་འབྲེལ་བའི་ལོ་འཁོར་སྙན་ཐོ་ཞིག་འགྲེམས་སྤེལ་བྱས་ཡོད་པའི་ནང་། འདས་པའི་ལོ་2012ལོའི་ནང་རྒྱ་ནག་གཞུང་གིས་བོད་ནང་ལ་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇེ་སྡུག་སུ་སོང་ཡོད་པ་གསལ་འདོན་བྱས་འདུག་ལ། ཡང་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་སྤྱི་ཚོགས་བརྟན་ལྷིང་གི་མིང་ཐོག་ནས་བོད་མི་ཚོའི་སྨྲ་བརྗོད་རང་དབང་དང་ཆོས་ལུགས། འདུ་འཛོམས། འགྲོ་འོང་རང་དབང་སོགས་སྤྱི་འབངས་ཀྱི་ཐོབ་ཐང་ཐད་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་སྐྱོན་བརྗོད་བྱས་ཡོད་པ་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེའི་ནང་དུ། 2012ལོ་གཅིག་པོའི་ནང་བོད་མི་83གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། རང་ལུས་མེར་སྲེག་གཏོང་མཁན་གྱི་ནང་མི་ཚོའི་ཐོག་ལ་དམ་དྲག་སུན་གཙེར་བཟོས་པ་སོགས་ཀྱི་གནས་ཚུལ་གསལ་བོར་བཀོད་ཡོད་པ་མ་ཟད། འདས་པའི་ལོ་གཅིག་གི་དུས་ཡུན་ནང་རྒྱ་ནག་གཞུང་གིས་བོད་མི་གང་བྱུང་འཛིན་བཟུང་བྱས་པ་དང་། རྡུང་རྡེག་ཉེས་ཆད་གཅོད་བཞིན་པ་སོགས་ཀྱི་གནས་ཚུལ་གསལ་བོར་བཀོད་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་འདུག་བལ་ཡུལ་ཕྱོགས་ནས་བལ་ཡུལ་ནང་གནས་སྡོད་བོད་མི་ཚོ་རྒྱ་ནག་ལ་ངོ་རྒོལ་ལུགས་སྤེལ་དུ་འཇུག་རྒྱུ་མིན་པ་རྒྱ་ནག་གཞུང་ལ་ཁས་ལེན་བྱས་འདུག་ཨེ་ཤེ་ཡ་གི་གསར་འགྱུར་ཞེས་པའི་ཐོག་གནས་ཚུལ་སྤེལ་བ་ལྟར་ན། བལ་ཡུལ་གྱི་སྲིད་བློན་ཟུར་པ་དང་མའོ་གི་ལྟ་བ་འཛིན་པའི་ཆབ་སྲིད་ཚོགས་པའི་དབུ་ཁྲིད་པྲ་ར་ཅན་ད་ཚེས་18ཉིན་པེ་ཅིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཐུག་འཕྲད་སྐབས། ཁོང་གིས་བལ་ཡུལ་ཕྱོགས་ནས་བལ་ཡུལ་ནང་གནས་སྡོད་བོད་མི་ཚོར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་རྒྱུར་དམ་དྲག་བྱེད་རྒྱུ་ཡིན་པ་མ་ཟད། རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་ཁས་ལེན་བྱས་ཡོད་པ་རེད་འདུག་སྤྱིར་བཏང་བལ་ཡུལ་ནང་དུ་བོད་མི་2000ལྷག་གནས་སྡོད་བྱས་ཡོད་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་དུ་ཡོད་པའི་བོད་མི་ཚོའི་འཚོ་སྡོད་ལ་ཡང་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།